དཀོན་མཆོག་གསུམ་གྱིས་ང་ལ་གནང་ནས་འདུག་ཁྱེད་ནི་འཛམ་གླིང་འདི་ན་ཡོད་འགྲོ་བསམ་པ་མ་བྱུང་ལ། ལས་དང་སྐལ་བ་གཉིས་ཀྱི་དབང་གིས་ང་གཉིས་མཉམ་དུ་བྱུང་ནས་འདུག་ཁྱེད་ནི་འཛམ། ཨ་ཅག་ད་བཀའ་འདྲི་འདུག་ད་ཤག་ད་ཨ་ནན་ད་མི་འདུག་བ། ད་སང་ཉིན་མ་ལོ་དྲུག་ཉིན་ཡིན། ཨོ་རེད། ཡོ། ཨ་ནི་མང་པོ་ཅིག་གིས་སྐད་ཆ་དྲིས་ཤིག་ལིའུ་ཡུན་ཧྲོ་འདི་ཨ་ཅག་བཀྲ་ཤིས་ལྷ་མོ་རང་གི་ཐོན་རྫས་རེད་པས་ཟེར་སྐད་ཆ་དྲི་མཁན་མང་པོ་ར་ཅིག་འདུག་ཨ་ནི་ད་ཨ་ཅག་བཀྲ་ཤིས་ལྷ་མོ་རང་གི་ཅ་ལག་ཡིན་ད། ཨ་ནི་ཁྱེད་ཚོ་དགོས་མཁན་དེ་འོ་ཐད་ཀར་ས་བུ་ནང་འདི་ཉོ་འགྲོ་རོགས་གྱིས། རེད། བཀའ་དྲིན་ཆེ། རེད། འོ་ད་རྫུན་མ་ཅི་ཡང་མ་རེད། དེ་ནི་ཁྱེད་རང་ཚོ་ཞེད་དགོས་ཡ་ད་དོགས་པ་བྱེད་དགོས་ཡ་ཅི་མེད། ཅ་ལག་ང་རང་རང་ཉིད་ཅ་ལག་ཡིན། དེ་རྣམ་པ་ལྷན་རྒྱས་མི་མིའི་ཚོང་ལས་ཐུགས་ཁུར་རྒྱབ་སྐྱོར་གང་མང་མང་ཞིག་གནང་རོགས་གནང་། བཀའ་དྲིན་ཆེ། ཨོ་བཀའ་དྲིན་ཆེ། བཀྲ་ཤིས་བདེ་ལེགས། 这个这个的。亲爱的宝爸宝妈、宝姐姐们，大家好！今天是我们金苑会给宝宝办满月的日子，这里是宝宝出生后的第一个家，宝宝幸福的起点，妈妈美好的回忆。有你们的陪伴，我们一路同行28天。在这特殊的日子里，金苑会全体工作人员为宝宝送上最诚挚的祝福，希望我们的宝宝今后的生活平安、健康、快乐、幸福。妈妈经历了十月怀胎，一朝分娩，为家里立下了汗马功劳。那么下面由家人为宝宝和妈妈送上祝福。ང་ཚོ་ཅོ་ཅོ་གིས་དེ་ཨ་ཅག་དང་ཕུ་ལ་ཕུ་ལ་སྨོན་ཚིག་སྤྲོད་གནང་རོགས། ཕུ་ལ་སྨོན་ཚིག་རང་གི་ད་ཅིག་སོ་སོའི་སྨོན་ཚིག་སྤྲོད་ད་རེད། 越来越有钱噻。那是那把是那把就好好学习。 Birthday to you. Happy birthday to you. Happy birthday to you. Happy birthday to you. ཁྱེད་ཀྱི་འཁྲུངས་སྐར་ལ་བཀྲ་ཤིས་བདེ་ལེགས། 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 བཀྲ་ཤིས་བདེ་ལེགས། 满月快乐。 སོ་ཡ་རི་ལོ། སྐུ་ཆེན་འདབ་མ་དྲུག་དྲུག་ཅ་ཆུང་དྲ་ལོ་སིལ་སིལ། དྲ་ཆུང་སྐེད་པ་ལྡེམ་ལྡེམ་མིག་ཟུང་དཀར་ཆེམ་ཆེམ་ཚོ། སྣང་བའི་རྒྱ་མཚོ་དྲུག་པའི་མེ་ཤེལ་དྲོ་ལ་ཡོད་རེད་ཨ་ལ་ཡོད་ལ་རེད། སོ་ཡ་རི་ལོ། ཨ་ཡོད་ལ་མོ་ཡོད་ལ་ཡེ། སྣང་བའི་རྒྱ་མཚོ་དྲུག་པའི་མེ་ཤེལ་དྲོ་ལ་ཡོད་རེད་ཨ་ལ་ཡོད་ལ། Oh, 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 oh. Don't need to do anything 'cause I'll be taking it slow. Oh, oh, oh. Don't have to be faking a smile just to put on a show. Oh, oh, oh. Oh, oh, oh. སོ། དེ་ནས་ང་དེ་ལན་ཅིག་སྐྱེལ་ག་ཡོང་པ་ཡིན། ད་ཁ་སང་སྔོན་དེ་འདྲ་ལབ་པ་རེད། དབྱར་ཁ་ཟིན་སོང་ན་ཨ་ནི་རྒྱ་ནག་གི་ཨེམ་ཆི་དེ་འདྲ་ང་རང་ཚོ་བོད་ལ་ཡོང་རྗེས་སྤུ་གུ་ཁ་ཤུ་རྐན་ཤུ་དེ་འདྲ་རིན་མེད་ངང་ནས་གཤག་བཅོས་བྱེད་ཀྱི་རེད་ཟེར་གྱི་འདུག་ག་ཁོ་རང་ཚོ། ད་དེའི་དུས་ཚོད་དེ་སྤྱི་ཟླ་6་པ་དེ་ནང་རེད་འདུག་ཁོ་རང་ཚོ། ད་དེ་རིང་6་པའི་ཚེས་པ་9་ཡིན་པ་དེ་འདྲ་སོང་ཙང་ད་ཉི་མ་10་15་དེ་འདྲ་ཅིག་མ་ཞུ་མི་འདུག་དེ་འདྲ་སོང་ཙང་ད་ཉི་མ་དེ་གའི་རིང་ལ་ཁྱིམ་བདག་དེ་གའི་གི་ག་འདྲ་སོང་ར་གྲ་སྒྲིག་དང་མ་སོང་ཤེས་དགོས་པ་དང་མ་སོང་དོ་སྣང་བྱེད་དགོས་པ་ཁ་ཤས་ཅིག་ཡོད་རེད། ཨ་ནི་རང་ཉིད་ངོ་ཆ་བཞག་ན་ལ་སྤུ་གུ་ནད་པ་དེ་འདྲའི་སྙིང་གི་ཁྱིམ་བདག་དེ་འདྲ་ཅིག་ཡིན། ད་སྤུ་གུ་རྒན་པ་ཡིན་ན་ལོ་8་སླེབས་བསྡད་ཡོད་རེད། དེ་འདྲ་སོང་ཙང་ཨ་ནི་ལོ་མང་པོ་ཅིག་སྨན་བཅོས་བྱེད་ག་ཕྱིན་པ་རེད། དེ་འདྲ་སོང་ཙང་སོ་སོ་གི་ཉམས་མྱོང་དང་ཤེས་པ་དེ་གའི་ཁ་ཤས་ཅིག་ཁྱེད་རང་ཚོ་ལ་ཨ་འདྲ་སེ་མར་ལབ་ན་ཨ་ནི་མི་མང་པོ་ཅིག་ལ་ཕན་ཐོགས་པ་འདུག་དང་པོ་དེ་ཁོ་རང་ཚོ་སྤུ་གུ་ཆམ་པ་རྒྱབ་བཅུག་ཡ་ཡོད་མ་རེད། ཁོ་རང་ཚོ་ད་ད་ལྟ་ནས་ག་འདྲ་སོ་སྤུ་གུ་མི་མང་པོ་དཀྱིལ་ལ་ཁྲིད་ཡ་ད་དེ་འདྲ་ཡོད་མ་རེད། དེ་ནས་ག་འདྲ་སོ་གོ་རེད། སྤུ་གུ་གཙང་སྦྲ་བྱེད། དེ་ནས་དུས་རྒྱུན་དུ་ག་འདྲ་སོ་གོ་རེད། སྤུ་གུ་ལ་ཁ་ལག་སྤྲད་གི་རེད་བ། ཡིན་ནའི་ལ་ད་དེ་རིང་ཁ་སང་ཞག་སྤུ་གུ་ལ་ཁ་ལག་འཚོ་བཅུད་ཡོད་རྒྱུ་དེ་འདྲ་སྤྲད་བྱེད་ཡ་གལ་ཆེན་པོ་རེད། ཁོ་རང་ཚོ་སྤུ་གུ་ཆམ་པ་བརྒྱབ་བསྡད་རྒྱུ་དང་སྤུ་གུ་འཚོ་བཅུད་མ་འདང་ཁྲག་ཤེད་དམའ་བསྡད་རྒྱུ་དེ་འདྲ་ཡིན་ན་ཁོ་རང་ཚོ་ཨ་ནི་གཤག་བཅོས་བྱེད་ཡ་གི་ལོ་ཚད་དེ་སླེབས་བསྡད་ནས་ལས་བྱེད་ཡ་ཡོད་མ་རེད། ཁོ་རང་ཚོ་དེ་ནས་ང་རང་ཚོ་སྤུ་གུ་ག་འདྲ་སོ་གོ་རེད། ད་ལྟ་བལྟས་མ་ཐག་མ་ཆེ་ཁ་ལག་ཟ་ཡ་ཡོད་རེད་བ། ཨ་ནི་སྨན་བཅོས་བྱས་བསྡད་པའི་གི་བརྒྱུད་རིམ་ནང་ལ་སྤུ་གུ་ཁའི་ནང་ལོགས་རྨ་ཡོད་ཙང་ཨ་ནི་ཁ་ལག་ཟ་རོགས་མ་བྱེད། འོ་མ་བཏུང་རོགས་མ་བྱེད། རྒྱབ་ཅིག་བྱེད་ཀྱི་རེད། དེ་འདྲ་སོང་ཙང་སྤུ་གུ་ཡིན་ན་ལས་གཟུགས་པོ་སྐྱོ་རུ་རྒྱབ་ཅིག་འགྲོ་གི་རེད། དེ་འདྲ་སོང་ཙང་ད་ལྟ་བལྟས་མ་ཐག་མ་ཡིན་དུས་ཁ་ལག་འཚོ་བཅུད་ཡོད་རྒྱུ་དེ་གས་སྤྲད། ཨ་ནི་སྤུ་གུ་གཙང་སྦྲ་བྱས། མི་མང་སའི་དཀྱིལ་ལ་མ་ཁྲིད། དེ་འདྲ་སེ་བྱས་བྱས་གྲ་སྒྲིག་བྱས་སྒུག་བསྡད་ཡ་དེ་འདྲ་རེད་ཁོ་རང་ཚོ། དེ་ནས་ག་འདྲ་ཟེར་དགོས་རེད། ཕ་མ་ཁ་ཤས་ཀྱིས་ག་འདྲ་ཟེར་དགོས། ཉམས་མྱོང་དང་དེ་འདྲ་མེད་ཙང་སྙིང་རྗེ། སྤུ་གུ་ཆུང་ཆུང་སྤུ་གུ་དམར་འབྱར་དེ་འདྲ་ཁྲིད་བྱས་ཡོང་གི་འདུག་ག་ཁོ་རང་ཚོ། དེ་འདྲ་ཁྲིད་མ་ཁྲིད་ཁྱེད་རང་ཚོ་ག་འདྲ་ཟེར་དགོས་རེད། ཐག་རིང་པོ་ནས་ཡོང་ནས་རྦད་དེ་དཀའ་ལས་ཆེ་རོགས་དང་འགྲོ་སོང་ཆེ་རོགས་རེད་ཁོ་རང་ཚོ། སྤུ་གུ་ད་ལྟ་ག་འདྲ་ཟེར་དགོས་རེད། ཟླ་བ་6་ལ་མ་སླེབས་ན་ཨ་ནི་གཤག་བཅོས་བྱེད་ཡ་ཡོད་མ་རེད་ཁོ་རང་ཚོ། ཚད་གཞི་ཁོ་ཟླ་བ་6་ཟེར་གི་རེད། ཡིན་ནའི་ང་རང་ཚོ་ག་འདྲ་ཟེར་དགོས་རེད། ད་ས་ཁ་མཐོ་ས་དེ་འདྲ་བསྡད་མཁན་སོང་ཙང་ཨ་ནི་སྤུ་གུ་ལོ་ཚད་དེ་སླེབས་བསྡད་ནས་ལས་ཡང་སྤུ་གུ་གཟུགས་པོ་གི་དེ་འདྲ་ཏག་ཏག་བསྡད་གི་མི་འདུག་ཁོ་རང་ཚོ། རྒྱ་མའི་གི་ཚད་གཞི་དང་དེ་འདྲ་ལོངས་གི་མི་འདུག་དེ་འདྲ་སོང་ཙང་ཨ་ནི་ཟླ་བ་6་ནས་8་སླེབས་དུས་ནས་ཨ་ནི་ཆེད་དུ་གཤག་བཅོས་བྱེད་མཁན་ཡིན་ན་དེ་འདྲ་སེ་ཁྱེར་ཡོང་ན་ཡོང་གི་ཡིན་ཁོ་རང་ཚོ། སྤུ་གུ་ཆུང་ཆུང་དེ་འདྲ་ཁྱེར་མ་ཁྱེར་ཡོད་མ་རེད་ཁོ་རང་ཚོ། གཅིག་ནས་དེ་རེད། གཉིས་ནས་སྤུ་གུ་གི་ནང་ལོགས་ཀྱི་རྐན་གྱི་གཤག་བཅོས་བྱེད་ཡ་དེ་ཡིན་ན་ལོ་2་ལ་ཟིན་དུས་མི་ཤུ་བྱེད་ཡ་ཡོད་མ་རེད་ཁོ་རང་ཚོ། དེ་མི་ཚད་ད་ལོ་ད་ག་འདྲ་ཟེར་དགོས་རེད། ནམ་རྒྱུན་དང་མ་འདྲ་བ་སྔོན་ལ་ག་འདྲ་ཟེར་དགོས་རེད། ཐོ་དཔེ་ཨ་ནི་ནས་ཤང་དང་གྲོང་ཚོ་གི་ངོ་སྤྲོད་དང་དེ་གའི་ཡོད་བྱས་ཐོ་དཔེ་དེ་འདྲ་བྱེད་ཡ་རེད་འདུག་ཁོ་རང་ཚོ། ད་རང་ཉིད་ཡིན་ནས་ད་ལྟ་ག་འདྲ་ཟེར་དགོས་རེད། ལས་ཀ་མ་ཕྱིན་བྱས་འོ་དེ་སྤུ་གུ་སྨན་བཅོས་དེ་སྒུག་བྱས་བསྡད་ཡོད་ཁོ་རང་ཚོ། ད་ཁོ་ཚོ་མང་པོ་ཅིག་ངའི་ལས་ཀ་ཧ་གོ་གི་རེད། ང་སྔགས་སྲས་སྐྱེལ་མཁན་ཅིག་རེད། དེ་སྔོན་དེ་སྔགས་སྲས་སྐྱེལ་ག་ཕྱིན་ན་བྱས་ཡང་དགོངས་པ་ཞུས། ད་ཡང་ལས་ཀ་འགྲོ་གི་ཡིན་ཟེར་ནས་ལས་ཡང་ཉི་མ་ཁ་ཤས་ཅིག་ལ་ཡང་མར་དགོངས་པ་ཞུ་བྱེད་དགོས་དེ་ཡང་སྟབས་བདེ་པོ་མི་འདུག་བ། དེ་འདྲ་སོང་ཙང་ཨ་ནི་རྐང་བཙུགས་ནས་དེ་འདྲ་སེ་བྱས། སྨན་བཅོས་དེ་སྒུག་དེ་འདྲ་སེ་བྱས་བསྡད་ཡོད་ཁོ་རང་ཚོ། ད་དེ་ནས་བརྙན་ཐུང་དེ་ཁྱེད་རང་ཚོ་གི་སུས་མཐོང་བྱུང་ནས་ག་འདྲ་ཟེར་དགོས་རེད། རྒྱབ་སྐྱོར་གང་མང་ཅིག་བྱས་ཤོག་ད་ཨ་ནི་ག་འདྲ་ཟེར་དགོས་རེད། ང་མིན་པ་ཡང་མང་པོ་ཅིག་ལ་ག་འདྲ་ཟེར་དགོས་རེད། སྤུ་གུ་ཁ་ཤོ་རྐན་ཤོ་དེ་འདྲ་ཡོད་རེད། དེ་འདྲ་སོང་ཙང་ཨ་ནི་ཁྱིམ་ཚང་མང་པོ་ཅིག་དང་སྤུ་གུ་མང་པོ་ཅིག་ལ་ཕན་ཐོགས་འགྲོ་གི་རེད་ཁོ་རང་ཚོ། ཨ་ནི་ཐུགས་རྗེ་གནང་ཞུ་ཡ་ཡིན། བྱས་ན་ཡག་པོ་ཤར་གི་རེད་ཟེར་ས་ཁོང་ཚོ། ཨ་ནི་ཁ་སང་བརྙན་ཐུང་གཅིག་གི་ཚབ་མཚུངས་ཀྱི་བརྙན་ཐུང་གཅིག་བསྐུར་བ་ཡིན། ནི་ཏའི་ལི་ཟེར་བ་ང་ཚོ་ཏའི་ལི་བཙལ་དགོས་རེད་བ། ཨ་ནི་སྐར་མ་15འི་ནང་ལ་ཡ་མི་200་ཁ་ཚང་ཤག་ཨ་ནི་གྷི་རིའི་ནང་དང་བོ་བ་གི་ཕིང་ལུའི་ནང་ལ་ཡ་ཚབ་མཚུངས་བྱེད་ཡ་ཡོད་རེད་པས། ཅ་ལག་ཚབ་མཚུངས་འཐེན་ཡ་ཡོད་རེད་པས་ཟེར་ཡོད་རེད་ད། དོན་དུ་ལས་ཡོད་རེད། ངས་ད་ལྟ་ད་ལས་ཚོགས་པ་ཞིག་བཟོས་བཞག་ཡོད། ཚབ་མཚུངས་ཚོགས་པ་དེ་ཚོགས་པ་དེ་ནང་འཛུལ་སོང་ན་ཁྱེད་རང་སོ་སོ་ཨ་མཆོག་ངའི་སྐད་ཆ་ག་འདྲས་ལབ་གི་འདུག་ཁོང་ཚོ་ཡ་ནི་མ་ཅ་ལག་ག་རེ་ག་རེ་ཡོད་རེད་ཟེར་འདུག་ཁེ་བཟང་ག་ཚོད་ག་ཚོད་ཡོད་རེད་ཟེར་འདུག་ངོ་ཡ་ཅ་ལག་དེ་ག་འདྲས་བཙོང་གི་རེད་ཟེར་འདུག་ངས་ཨ་ནི་ཅ་ལག་དེ་ཚོ་ཡིན་ན་ཁེ་བཟང་ཡ་ཡག་པོ་ཡོད་ལ་ནི་དོན་དུ་ཡིན་མིན་ན་ག་རེ་ཟེར་ན། ཡག་ཤོས་དེ་སོ་སོས་བསྐུར་དགོས་མ་རེད། དེ་མ་ཚད་ཅིག་སོ་སོ་བདག་པོ་བྱེད་དགོས་མ་རེད། སྦྲག་སྲིད་གླ་ཆ་སོ་སོས་སྤྲད་ཡོད་མ་རེད། གང་ལ་ང་ཚོས་བྱེད་ཀྱི་རེད། སོ་སོ་བཙོང་སོ་སོ་ཁེ་བཟང་ཟེར་བྱས་དེ་འདྲ་རེད། འོ་འདྲས་ཟེར་གྱིན། ཨ་ནི་ད་རེས་ཀྱི་གོ་སྐབས་དེ་ཡག་པོ་ཞེ་པོ་ཅིག་ཡོད་ལྷན་རྒྱས་ཚོ། བྱས་ཙང་ད་ལྟ་ཡིན་ནའི་ལས་བཙོང་མཁན་དང་དེ་འདྲས་བྱེད་མཁན་མང་པོ་ཡོད་རེད་ལ་ནི་དངོས་གནས་ཡག་པོ་ཞེ་པོ་ཡོང་གི་འདུག་ཨ་ནི་ལྷན་རྒྱས་ཚོ་གལ་སྲིད་ཚབ་མཚུངས་དང་དེ་འདྲས་སོ་སོ་དངུལ་ལས་བསགས་དགོས་ཀྱི་འདུག་ན་ཨ་ནི་ཚོགས་པའི་ནང་ལ་ཕེབས་ཤོག་ཨ། ང་ཚོགས་པའི་ནང་ནས་མཇལ་ཡོང་། ཐུགས་རྗེ་ཆེ། ཝ་ག་ཐད་ཀར་སི་པིར་ནང་ལ་བླུག་རྒྱུ་དེ་ནི་ཡག་གའོ་རེད། ཡག་གའོ་ཕ་ཡི་ཧྥ་ལིའུ་ང་ཚོ་སྐད་འཕྲིན་ནང་ལོགས་ལ་ཡོད་རེད། ངས་བཙོང་ཡ་ཅ་ལག་གང་ག་སོ་སོ་བཙོང་ཡ་ཡོད་རེད། ངས་བརྡ་ཁྱབ་རྒྱག་དེ་ཚོ་གང་ལོག་སོ་སོ་བེད་སྤྱོད་བཏང་ཡ་ཡོད་རེད། འོ་འདུག་སེ་རེད་ཤག་ང་ཚོ་ཚོགས་པའི་ནང་ནས་མཇལ་ཡོང་། ཐུགས་རྗེ་གནང་། འདི་ནི་གདོང་ལ་མེ་ཡལ་ཡོད་མི་འདུག་ཧྲོ་ཅི་སི་ཅི་བྱས་བྱས། ཞོགས་པ་བདེ་ལེགས་ཁོང་ཚོ། ད་ཡང་ད་རང་ཞོགས་པ་འདི་ནས་ཡར་ལངས་ཚར། ད་རེས་གྲངས་ཅིག་ཕ་ག་བྱས་བཞག་ཡོད་དོ། ད་རེས་གྲངས་འདི་ཆུ་ཚོད་1་ཙམ་ཅིག་གི་དུས་ཚོད་མ་གཞི་མེད་དོ། ད་རང་ཞོགས་པ་ལངས་དུས་ཙ་ནས་ཁོ་ར་8་དང་ཕྱེད་ཀ་བཟོས་ནས་གང་དེ་ནི་9་དང་ཕྱེད་ཀ་ལ་ཧྲང་པང་འགྲོ་བ་གོ། དེ་ནི་ཨ་ལ་མགྱོགས་པོ་ལངས་ཚར། ད་ཐབ་ཏུ་རུ་ཆུ་ཅིག་བསྐོལ། དེ་ང་ར་སོ་བཀྲུ་ཡ་ད་གདོང་བཀྲུ་ཡ་དེ་གས་བྱས། ང་རྒྱུ་ནང་བཞིན་བྱས་ཚར་ད། དེང་ཁོ་ན་ཚོ་ད་དེ་རིང་སང་ངའི་གི་ཏཱ་ཧའོ་ཟིག་པ་ག་ད་ཨང་གྲངས་ནི་གི་ཧྲི་པིང་ནི་ཡག་པོ་འགྲོ་བ་འགྲོ་གི་མི་འདུག་གང་ཞིག་ཁོ་ཧྲི་པིང་ཁོ་ལྐུགས་པའི་སུ་གཅིག་ཤར་འགྲོ་བྱས་པའི་འདྲ། ད་མི་མང་པོས་མཐོང་ཡས་ཅིག་ཡོད་མ་པས། འོ་ཁོ་འགྲོ་གི་མི་འདུག་དེ་ཁོས་གི་ཁྱེད་རང་ཚོས་སྐུ་མཁྱེན་དེ་ཙང་ད་དེ་མ་གང་བརྒྱུད་སྐུར་སོར་ཁོ་འདྲེ་གང་མང་མང་ཅིག་གནང་རོགས་གནང་། ད་སུན་པོ་ད་ཟུག་གི་དེ་བཙུགས་ད་བརྒྱུད་སྐུར་ད་དེ་ཙང་ཟེར་ན་ངོ་ཚ་གས་སོ་འདྲ་ཅིག་གི་ད་ཨ་ད་འདུག་ལ། ཁྱེད་རང་ཚོས་གི་རྒྱབ་སྐྱོར་འོག་ལ་ད་གང་སོགས་པའི་ཧྥན་སི་ཡིན་ནའི་ལས་ག་ལ་གང་འཚམ་ཅིག་བྱུང་བ་ལ་ནི། ཚོང་དང་ཁ་ཅིག་གང་སྐྱབས་གནས་གང་བྲིན་པོ་ཡོད། ད་དེའི་བརྒྱུད་རིམ་གྱི་ནང་ལོགས་ལ་ང་ར་ཡིན་ནའི་ལས་ད་ཚོང་གང་བྱུང་མང་བྱུང་ང་རས་བེད་སྤྱོད་ཁྱོན་ནས་མ་བཏང་། ང་རས་ཀྱི་གོས་ཉུང་ཁྱོན་ནས་མེད་སྐྱོ། གོན་ཡག་ཅིག་ཡིན་ནའི་འདྲ་བྱུག་ཡག་ཅིག་ཡིན་ནའི་ག་འདྲ་ཅིག་ཡིན་ནའི་ང་རས་བེད་སྤྱོད་མ་བཏང་། ངས་ཀྱི་ཅ་ལག་ཅིག་བཙོང་མྱོང་ཡང་མེད་ལ་ནི་ང་རས་ཡག་པོ་ཡོད་ནི་གཞི་ནས་བཙོང་རྒྱུ་རྐྱང་རྐྱང་ཡིན། དེ་ཁོས་ཀྱི་ཁྱེད་རང་ཚོ་ཡིན་ནའི་ལས་ང་ལ་རྒྱབ་སྐྱོར་མུ་མཐུད་ནས་འདྲེ་ང་གནང་གི་ཡོད་པ་ག་ད། རྒྱབ་སྐྱོར་གནང་ངས་གིས་ནས་ཅ་ལག་ད་གང་སོགས་པའི་སྒོ་བཀྲུ་ཡས་ཅི་མེད། འོ་ཁོ་ད་ག་ཅི་ད་ས་སྙེ་མ་ནས་ད་ཨ་ད་འདུག་ལ་མི་ཁོ་ར་སྟོབས་ནག་གི་གཅིག་རེ་གཅིག་ལ་ངོ་སྤྲོད་བྱས། གཅིག་གིས་གཅིག་ལ་ངོ་སྤྲོད་བྱས་རྒྱུ་རྐྱང་པ་ག་ད་དེ་ནང་བཞིན་གྱི་ང་ཚོའི་ཞའོ་སུའུ་དག་གི་ཞི་ཡི་ཡས་ནི་ཡས་པི་ད་སྐད་གྲགས་ཁོ་ར་ཆོད་སུ་ག་ལ། ད་ནི་ད་ག་ལ་ནི་ཐག་ཚོད་མིན་པ་དངོས་གནས་དྲང་གནས་གཞན་པའི་ཞི་ཡི་ཡས་ད་གཅིག་ཡས་རང་འདྲ་གི་མི་འདུག་ང་སྙེ་མ་ནས་ཨ་ད་འདུག་ཞི་ཡི་ཡས་སྟོབས་ནག་དེ་འདྲ་བེད་སྤྱོད་བཏང་པི་དེ་ཞི་ཡི་ཡས་ནི་ལས་ག་ཅིག་དངོས་འབྲེལ་ཡོང་མྱོང་ཁོ་ར་མེད། དེ་ཁོས་ཀྱི་དེ་ནི་ཁྱེད་རང་ཚོ་ལ་ཡིན་ནའི་ལས་ཅ་ལག་ཡག་པོ་རྐྱང་རྐྱང་ངོ་སྤྲོད་ཞུ་གི་ཡོད། ང་རའི་ངོས་ནས་ཆ་བཞག་སོང་ན་གོང་ཚད་དང་འཚམས་པ་ཅིག་ད་གང་ལྟར་གོང་ཚད་མཐོ་པོ་ཅིག་ལ་ཅ་ལག་རྒྱབ་སྐྱོར་དང་ཡིད་ཆེས་ལྷད་མེད་ཁོ་ར་གནང་ཆོག་ཐུགས་རྗེ་ཆེ་ཟེར་ཞུ་ཡས་ཡིན་དོ་ཁོང་ཚོ། ཐུགས་སུ་བྱས་ཚར། ད་དེ་ནས་ཨ་ལ་ད་རང་དུས་ཚོད་ཉུང་ཉུང་ཅིག་ལས་མི་འདུག་དེ་ལས་ཇ་ཅིག་བཟོས། ད་ཇ་བཟོ་ལ་འགྲོ་དུས་ངས་མ་ཟེར་ན་མ་བཟོ་ཨ་ནི་ག་རོགས་པའི་རྩ་ལ་མར་སློང་ལ་འགྲོ་རྒྱུ་བ་ཝེ། གྲོགས་པོ་ང་མ་གཞི་མར་སློང་མཁན་ཨ་ཡོད། མར་ནང་མ་རུ་ལས་ནི་ག་ཁ་སང་ཁྱི་ཡོང་རྒྱུ་བརྗེད་པ་དེ་གཟའ་སྤེན་པ་ཉི་མ་ལ་མ་རུ་དེ་གཞན་གཟའ་ཟླ་བ་ནས་གཟའ་གམ་པའི་པ་སངས་འདུག་ལ་ནུ་རུ་སྡོད་ཀྱི་ཡོད། ད་དེ་ཁོས་མིའི་མར་བཟོ་ཨ་ནི་དེ་རོགས་པ་ལ་མར་ཅིག་སློང་ཚར། ད་ཇ་བཟོས་མ་ཉག་པ་ར་ཅིག་བཟོས། ད་མིའི་མར་བ་ག་ཡང་ལྷན་མི་རྒྱག་པ་ག་ས་ཆེ། དེ་ཨ་ལ་ང་གཉིས་ཉེ་བོད་ཀྱི་ཇ་ཅིག་བཏུང་ཚར། ད་མི་ཁ་ཤས་ནི་ད་རུང་གཞི་ནས་ལངས་ལངས་པ་ཝེ་ནི་པ། ཉ་ཆད་དུས་ཚར། ད་མགྱོགས་པོ་བྱིས་ཟེར་བས་ད་ཕྲུ་གུ་ནང་བཞིན་དེ་ཤ་གཏོང་དགོས་གོ་ཁོང་ཚོ། ང་ནི་ནང་ལ་ཕྲུ་གུ་མེད་ནས་ལས་ཡང་འོ་མི་རང་ལ་ན་དེ་ཤ་བཏང་ནས་ད་ལོངས་ཟེར་དགོས་གི། ད་ལྟོ་ཟོ་ཟེར་དགོས་གི། གང་ཞིག་ཕྲུ་གུ་ལ་ཟེར་ཟེར་ནང་བཞིན་ཟེར་འགྲོ་དགོས་གི། ད་ང་རའི་ཁ་ནས་སྡོད་ཚུགས་གི་མེད་པ་ཡིན་ན་བས་གང་བུ་ཅིག་ལ་སེམས་ཁྲལ་རྒྱག་དགོས་གི། གང་ཤེས་མི་ཚོ་ཁོང་ཚོ་ད་མི་རྒས་ལ་ད་མི་སོ་སོ་ལྟོ་ཟ་དགོས་ན་ཟ་གི་བ་ག་དེ་ང་ནི་གང་ཞིག་རང་སྤང་འགྲོ་དུས་ལྟོ་མ་ཟས་ཕྱིན་པ་ག་བློ་མ་བདེ་རྒན་སོང་འདྲ་ཅིག་ཤར་འགྲོ་གི། ད་ང་རྦད་དེ་སེམས་ཁྲལ་བྱེད་ས་མེད་ད་ར་ཅིག་བྱེད་གི་ཡོད་ན་རྦད་དེ་ཕྲུ་གུ་ལ་གཏུགས་སེ་ཟེར་ཟེར་ཉིད་ཀྱི་རྦད་ཁ་ནས་སྐྱག་ལང་ཤོར་བ་ཡིན་ན་ཅིག་བྱས་ནས། དེ་ནས་རོགས་པས་ཁ་སང་ཞོ་ཅིག་བལྟས་བཅུག་ག་འོང་ཁོ་མིའི་གཙུག་ཏུ་ཞོ་གི་རིས་སུ་ཆེམ་དུ་བརྒྱབ་ནས་ཟ་གོ་བོ་ག་ཞོ་ལ་དགའ་ཡོད་པ། དེ་ནས་ངས་ཀྱི་ཨ་ལ་ལམ་སང་ཕྱི་ལོགས་དུ་རུ་ཕྱིན་ཚར། ད་སྐྲ་དེ་རྒྱུག་ཤད་ཅིག་བརྒྱབ། ད་སྐྲ་དེའི་ཞག་རྩི་གྲ་མ་ལབ་ནས་གཤིན་རྗེ་གཅིག་བཀྲུས་མེད་དོ། ང་གཤིན་རྗེ་རེ་གི་ནང་ལ་ཐེངས་མ་རེ་རེ་བཀྲུ་ཐུབ་ན་རྩི་སྐྲ་བ་ཝེ། དེ་མ་གཞི་མི་ནང་བཞིན་རྟག་པོ་ཉི་མ་གཉིས་ཙམ་གསུམ་ཙམ་ནང་ཁྱོན་ནས་འཁྲུ་ལོང་མི་ཡོང་། ད་སྐྲ་དེའི་ཕར་བརྒྱབ་ཚར་ནས་ཧྥང་ཧྲེ་ཅིག་བྱུག་ད་ཧྥང་ཧྲེ་ནི་ཡང་ཁ་སི་ཡ་ལི་བྱེད་ཀྱི་ཧྥང་ཧྲེ་ཧྲོང་གསར་པ་ཅིག་ལོབས་སོང་། ཨ་ལ་ཁོ་གཉིས་ད་རང་ཚོད་ལྟ་ཅིག་བྱས། ཁ་སུག་པའི་ཏའི་ཀྲོང་ནང་གི་ནི་འདྲ། ཧྲེ་ཡུང་ཀྲོང་སུག་པའི་འོ་ནི་འདྲ་བ་ནི་འདྲ་ངས་ཚོད་ལྟ་ཅིག་བྱས། ད་མི་མང་པོ་ཅིག་གིས་ང་ལ་བོད་སྐད་མ་རྒྱབ་ལ་ཟེར་བཀའ་བཀྱོན་བཏང་བཏང་བ། ཁ་སེ་བོད་སྐད་དྭངས་མ་ཟེར་ཅིག་མ་རྒྱབ་པ་ལ་ད་ཁྱོད་རང་ལྟ་མཁན་གང་ག་བོད་རིགས་མིན་པས། ད་བོད་ཞབས་འདྲེན་ཟེར་ཅིག་པ་ཟེར་ཟེར་གི་དེ་ལས་ད་ང་རས་ཀྱི་གང་གང་སུག་པའི་ཐུབ་ཐུབ་སུ་འདྲ་བྱེད་ག་བྱེད་གི་ཡོད་དེ་མཚམས་ད་སྐད་ཆ་ཁ་ཤས་ཁྱོན་ནས་ཐབས་ཤེས་ཁོ་ར་མེད་པོའི་ཐོག་ནས་ཤོར་འགྲོ་གི་ཟེར་ཟེར་ཡས་ཡིན། དགོངས་པ་ཁྱོན་ནས་མ་ཚོམ་རོགས། ད་ཡིན་ན་ཨ་ལ་ངེད་ཚོའི་ལུང་པའི་སྐད་ཁོ་ཡིན་ན་མེད་ནས་ཀྱི་འདྲ་པོ་རྒྱབ་ཁ་བྱེད་ཀྱི་ཡོད། ད་དེ་ཁོས་ཀྱི་ཆ་ལ་ད་རྒྱ་སྐད་ཚིག་རེ་ཙེ་རེ་ཙེ་ཅ་ལག་ཁ་ཤས་མིང་ད་ནུ་ཚོ་ཡིན་གཅིག་མིན་གཅིག་ཤོར་འགྲོ་གས་སོང་འདྲ་ཅིག་ད་སྲིད་ད་ཨ་ད་ངས་ཀྱི་གདོང་པ་ལ་མ་ཡེན་ད་རྐང་གཅིག་གི་མེད་པོ་གོ་ཕ་བྲིས་ནས་ཕ་ཡི་བ་ག་ད་གདོང་པ་དངོས་འབྲེལ་དྲང་འབྲེལ་འོ་ནི་འདྲ་བྱེད་པ། དེ་ནས་ཆམ་དུ་ཟས་ཚར་སོ། ད་འདུག་སེ་བྱས་ཚར། ད་རང་ཞོགས་པ་ཇ་དེ་ཞིམ་པོ་རུ་ཆུ་བྱུང་མི། གང་སོགས་པའི་མ་མི་རྩ་ནས་སློང་སྐྱོ་སོང་ད་ཡིན་པའི་འདྲ་ས་བྱས། ཨ་ཙི་ཇ་ཞིམ་པོ་རུ་ཅིག་བྱུང་གོ། དེ་ནས་ཇ་དེ་གྲ་མ་ཅིག་བཏུང་། ད་ལྟ་དུས་ཚོད་ཏིག་ཙ་འདུག་དེ་ནས་ད་རིག་བཀྲུས་བཞག་རྒྱུ་ཁྲང་ཀྲུ་དེ་གས་ཅིག་མ་བཏོན་ཚར། ད་སྐམ་ནས་ཞོག་གི་ཤན་ཇི་ཅིག་ནང་ལ་ལས་དེ་ན་ཡང་དྲི་མ་བཟོ་འདྲ་ཅིག་ཁུག་དེ་དེ་གང་དེར་སང་གནམ་གཤིས་དྲོ་རུ་ཕྱིན་པ་ག་ད་ཟེར་ཞུ་ཨ་ཞི་ཡས་ནི་གི་དྲི་མ་ཁོ་ར་ང་སི་ལུག་ཅིག་རྒྱབ་ཡོང་གི་པོ་ག་ནི་ཡ་ག་སོགས་པའི་ཁྲང་ཀྲུ་བཏོན་ཡོང་དུས་ནས་ར་ང་སང་སང་ཅིག་པ། ལྷག་པར་དུ་ངེད་ཚོ་ཉིན་གུང་ཞག་པང་བྱས་ནས་ཧ་ནས་ཚུར་ལོག་ཡོང་དུས་ཙ་ནས་ངས་ཁྲང་ཀྲུ་སྐམ་བཞག་ཡོད་པ་ག་ཛོ་ལང་ཁོ་ར་དྲི་མ་ང་སང་སང་ཅིག་ཁ་ཡོང་གི། དངོས་འབྲེལ་ང་རས་འུར་བཤད་རྒྱུ་མེད་དོ། ད་སི་ད་ཕྲུ་གུ་ནམ་ཅང་ནང་ཚོ་ཕུ་རུང་ད་སྐྱེས་ད་ནང་ཚོ་ལ་ཐན་དྲག་པ་མང་ཤོས་པ་ག་ད་ནང་ཚོ་ད་རྒྱུ་ནས་རང་ལག་བཀྲུ་རྒྱབ་སྐྱོ་སོང་འདྲ་མ་ཤི་ཅིག་གི་དེ་ཞི་ཅིག་ནང་ལུག་སྐྱོ་སོང་འདྲ་མེད་པ་གོ། ད་དུས་རྒྱུན་ཡིན་སོང་ན་ཚོ་ཕྲུ་གུ་གི་ཧྲེང་པ་ནམ་ཅང་ད་ནང་ཚོ་ཞི་ཅིག་ནང་ལུག་སོང་ན། ཕུ་རུང་རྩེ་དང་གོང་པའི་རྩེ་དང་ཚོ་ཁྱོན་ནས་དག་གི་མི་འདུག་ག་ད་སི་ད་ནི་ཚོ་ནམ་ཅང་ནི་ཚོ་གཙང་རི་རི་ཁོ་ར་དག་མི་འདོད། ཁྱེད་ན་ཚོ་ཨ་ལ་ག་སོགས་པའི་ཞི་ཡས་ཀྱི་ག་ལོས་ལ་ནུར་སི་ན་ད་དེ་ནི་ཕྲུ་གུ་གི་ཤའོ་ཧྥུ་ད་ཤའོ་ཧྥུ་ག་སྣག་ཚ་ཕོ་སྐྱོ་དོན་རྒྱུ་ཞི་ཡས་དེ་ཚོའི་མ་དག་ཀྱང་དེ་འདྲའི་བཀྲུས་ན་ད་དོན་རྒྱུ་གི་དོན་ཚོ་ལས་ལྡབ་ཁུ་རེ་གཙང་དག་གི། ད་ནི་ན་ཕྲུ་གུའི་དེ་མ་ནམ་ཅང་ད་ག་ཅིག་གཙང་རི་རི་ད་ལག་པས་བཀྲུས་ནས་ལས་ནི་ལྷག་དག་ཡས་ཁོ་ར་མེད་པ་གོ། དེ་ད་རང་གི་གོ་སད་དེ་གས་ཀྱི་ལ་དཀར་པོ་ཁོ་འདྲ་མངོན་གསལ་དོད་པོ་ཁོ་འདྲ་མི་འདུག་དེ་ངས་ཁ་སང་གི་ཧྲེ་ཕིང་ཅིག་ནུ་རུ་བཅག་བཞག་ཡོད་སི་ཨ། ནི་ཁ་སང་ནས་ར་ངས་ཀྱི་ནང་ལ་སྡོད་དུས་ཙ་ནས་གམ་པའི་ཕྲུ་གུའི་སྟོད་ཐུང་དཀར་པོ་ཅིག་ནག་རྐྱང་ཤར་ནས་གང་འོ་ཁོ་ཅིག་བཀྲུས་པའི་ནང་ལས་པད་ད་ཞི་ཡས་ནི་ཀྱང་བེད་སྤྱོད་བྱེད་དགོས་པ་གོ། ངའི་ནང་ལ་ཕྲུ་གུ་ཆུང་ཆུང་ཡོད་པ་ག་དེ་ཕྲུ་གུའི་གོ་སད་ནི་ལམ་སང་ལམ་སང་ཚོགས་པ་བཟོ་གི་གང་དེ་དཀར་པོ་ནི་ཚོ་དང་ནམ་ཅང་ནི་ཚོ་ཕུ་རུང་ནི་ཚོ་དག་ཡས་ཁོ་ར་མི་འདུག་ག་ད་སི་ད་ཨ་ད་ངས་སྟོད་ཐུང་དཀར་པོ་ནི་ད་ག་ཅིག་ཞི་ཅིག་ནང་སྐོར་ར་གཉིས་བཏང་ང་མ་གཞི་ལག་པས་ཕུ་ཕུ་ད་རྐང་རྗེས་བཏང་མེད་ནི་ན་སྐྱ་ཐིང་ངེ་ས་ལ་ནག་པོ་རྐང་གཅིག་མེད་ཀྱོག་ཁོ་ར་དག་ནི་གང་ཁོ་ཚོ་དངོས་འབྲེལ་དྲང་འབྲེལ་རང་གི་ནུས་པ་ནི་འདྲ་ཅིག་འདུག་ག་ཞི་ཡས་ནི་མི་སུས་ཉོས་ནས་ལས་སུ་མ་ག་གས་རྐང་གཅིག་ཡས་མི་འདུག་ཁོ་ཚོ་དོན་རྒྱུ་ཨ་ཚོ་ཕྱི་ལོགས་དེ་བ་ནས་ཉོ་དུས་ཐུང་ཐུང་གཅིག་ལ་སྒོར་མོ་ཡ་པ་30ཙམ་40ཙམ་35ཙམ་དེ་འདྲ་སྤྲོད་ཡོད་པ་ག་ད་ནི་ཐུང་ཐུང་གཉིས་ལ་སྒོར་མོ་39མ་ཞིག་དགོས་ཡས་མེད་པ་གོ། དེ་ཀོ་ས་ལྷ་ས་ནས་བསྐུར་ཡོང་པ་དེ་ཁྱེད་རང་ཚོ་དོན་རྒྱུ་ཞི་ཡས་དེ་ཡག་པོ་ཡོད་པ་ཧ་གོ་ནས་དེ་ནི་ད་མུ་མཐུད་ནས་ནི་རྐྱང་རྐྱང་བེད་སྤྱོད་བྱེད་དགོས་བསམ་བསམ་ཡོད་ན་ཐུང་དྲུག་བྱས་རྒྱུ་དེ་ཉོས་ད་ག་སོགས་པའི་ག་ཅེ་ཁུ་རེ་འདང་ཤི་བྱས་བྱས་དགའ་འདུག་ག་ཡང་ཁྱེད་རང་ཚོ་ཨ་ལ་ཚོད་ལྟ་ཅིག་བལྟས་ག་འདྲ་ཡོད་ན་མོས་གྲུབ་པོ་ཡོད་པ་ཟིག་གི་བསམ་བསམ་ཁུ་འདྲ་ཡོད་ན་39བྱེད་རྒྱུ་དེ་སྲིད་ན་ད་ཀུ་ས་ལྷ་ས་ནས་བསྐུར་ཡོང་གི་པ། ཨ་ད་ཞི་ཡས་ཚང་ཁུ་ནང་ཁ་སི་ལབ་འགྲོ་བ་གོ་ལ་ཐུགས་རྗེ་ཆེ། ཞི་ཡས་དགོས་མཁོ་ཡོད་ན་ཐེ་ཆུང་སེ་པོའི་འོག་ཏུ་རུ་ཡོད་དོ་ལ་འོ་ན་ད་ཐུགས་སུན་ཞུས་སོ། འོ་འདུག་སེ་བྱས་ཙང་ད་ད་རང་དུས་ཚོད་ཀུ་དེ་འདྲའི་ཅིག་རྫོགས་སུ་གོ། ཡང་ཧྲང་པང་འགྲོ་རན་སོ། ད་ཡིན་ན་གཞུག་གུ་ལས་འགྲོ་ཡོད་པ་འདྲ། ཡང་སེམས་འཚབ་ནི་མིའི་མགོ་དང་བརྡབ་ནི་ཁོ་ར་ཕྱིན་སུ་གོ། འོ་ན་ཞུ་གཏན་འཇགས་གོ། ཐུགས་རྗེ་ཆེ། 记得点赞关注哦。